Welcome back to Deep Platform. Please subscribe. ས་གཞི་སེར་པོའི་སེར་ཆེན་གྱི་གདན་སྟེང་། སེར་ཆེན་ཉི་མ་ཤར་བའི་འོག་རོལ་ནས་ཅི་དགའ་ལོངས་སྤྱོད་ལྷ་ཡུལ་དང་འདྲ་བའི་ཉེ་འབྲེལ་དང་ཡིད་བདེ་འདུས་པའི་དབུས་སུ། རིགས་བཟང་གི་སྲས་དང་སྲས་མོ་རྣམ་པ། ཐད་གཏོང་ལ་ཡོད་པའི་གྲོགས་པོ་དང་གྲོགས་མོ་རྣམ་པ། ཁྱེད་རྣམ་པ་རྣ་བ་མ་ཡིན་ང་ཡི་གཏམ་ལ་ཅིག་གསན་རོགས་ཞུ། སྟོད་རྒྱ་གར་ཡིན་ནས་ཆོས་ཤིག་དར། ཆོས་མ་དར་གོང་ནས་སྤོས་ཤིག་དར། སྤོས་དྲི་བཟང་ཆོས་ཀྱི་སྣ་འདྲེན་ཡིན། ཆོས་དྲི་བཟང་མ་ཉམས་བརྟན་པར་དར། སྨད་རྒྱ་ནག་ཡིན་ནས་རྒྱུ་ཞིག་དར། རྒྱུ་མ་དར་གོང་ནས་དར་ཞིག་དར། དར་དཀར་པོ་རྒྱུ་ཡི་སྣ་འདྲེན་ཡིན། རྒྱུ་རིན་ཆེན་མ་ཉམས་བརྟན་པར་དར། བོད་གངས་ཅན་ལྗོངས་ནས་གླུ་ཞིག་དར། གླུ་མ་དར་གོང་ནས་ཆང་ཞིག་དར། ཆང་ཨ་རག་གླུ་ཡི་སྣ་འདྲེན་ཡིན། ཆང་དྲི་ཞིམ་མ་ཉམས་བརྟན་པར་དར། ངའི་རྒྱབ་ནས་ཡོང་བའི་རྒྱ་དར་དཀར་པོ་འདི། རྒྱ་དར་གོན་ཆེ་བའི་དར་དཀར་ཡིན། རྒྱ་ལས་དབང་ཅན་གྱི་ཐག་པ་རེད། བོད་དབང་ཐང་ཅན་གྱི་མྱུར་པ་རེད་ཟེར། ད་ངས་དེ་རིང་ལྷ་དར་དཀར་པོ་འདི་ཡི་ལོ་རྒྱུས་ཀྱི་བཤད་ན། སྣེ་མོ་གཡས་ལ་ཤེལ་གྱི་ཁ་ཚ་འཛོམས་པའི་ལྷ་དར་དཀར་པོ་ཡིན། སྣེ་མོ་གཡོན་ལ་ནོར་བུ་ལག་པས་འཛོམས་པའི་ལྷ་དར་དཀར་པོ་ཡིན། འདི་སྤྱི་ལ་བཀྲ་ཤིས་རྟགས་བརྒྱད་འཛོམས་པའི་ལྷ་དར་དཀར་པོ་ཡིན། བར་ལ་འབྲུག་སེང་ཁ་ཁྲི་འཛོམས་པའི་ལྷ་དར་དཀར་པོ་ཡིན། དེ་ཡིན་ལྷ་དར་དཀར་པོ་འདི་ཁ་གང་ཡོད། ཁ་ཚག་གཡས་ལ་གྲི་གང་ཡོད། ཁ་ཚག་གཡོན་ལ་གྲི་གང་ཡོད། དར་དཀར་པོ་དར་སྣེ་མ་བྱས་ཏེ་ཐོག་ནང་ཁའི་ཡིན་གྱི་དར་སྣེ་ཡིན། དར་དཀར་པོ་དར་ཁའི་མ་བྱས་ཏེ་ཐོག་ནང་ཁའི་ཡིན་གྱི་དར་ཁའི་ཡིན། འདི་སྔོན་ལ་གཙང་ཆབ་ཆུ་ཡིས་བཏགས། བར་ལ་ཟེ་མ་རླུང་གིས་བཏགས། ཐ་མ་ཕྱི་ཡི་ནོར་གྱིས་བཏགས། འདི་ཁ་རྗེ་ལྟ་བུའི་དར་དཀར་ཡིན། དབང་ཐང་ལྟ་བུའི་དར་དཀར་ཡིན། ལྷ་བླ་མ་ལ་འབུལ་ན་བྱིན་རླབས་ཆེ། གཏམ་དཔོན་པོ་ལ་འབུལ་ན་ངོ་སོ་མཐོ། གྲོགས་ཁྱེད་ཚོ་ལ་འབུལ་ན་བསོད་ནམས་འཕེལ། ད་འདི་ནི་ཁྱེད་རྣམ་པ་གང་གི་བསྡུར་སོ། ཁྱེད་རྣམ་པ་ག་སོང་ས་ལ་བཀྲ་ཤིས། ག་སྡོད་ས་ལ་དོན་འགྲུབ། ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་ཤིས་ཤོག། སྟོད་རྒྱ་གར་རྒྱལ་པོ་ཆོས་ཡང་འཁོར་བའི་བཀྲ་ཤིས་ཤོག། སྨད་རྒྱ་ནག་རྒྱལ་པོའི་རྒྱུ་ཡང་འཁོར་བའི་བཀྲ་ཤིས་ཤོག། བར་དབུས་གཙང་རི་གཞུང་ལོངས་སྤྱོད་འཕེལ་བའི་བཀྲ་ཤིས་ཤོག། རབ་ཏུ་མཛེས་པའི་བཀྲ་ཤིས་ལྷ་དར་དཀར་པོ་འདི། བསམ་དོན་འགྲུབ་པ་ཁྱེད་རྣམ་པ་གང་གི་བསྡུར་སོ། ངའི་ལག་ལ་ཡོད་པའི་བཀྲ་ཤིས་རྒྱ་དར་དཀར་པོ་འདི། བླ་ལ་བཟང་པོ་ལ་མཇལ་དར་མ་ཕུལ། དཔོན་ལ་བཟང་པོ་ལ་ཁྲིམས་དར་མ་ཕུལ། མ་སྲུ་བཟང་པོ་ལ་རྫོང་དར་མ་ཕུལ། སྟག་ཤ་བཟང་པོ་ལ་དཔའ་དར་མ་ཕུལ། ད་ངའི་ཁ་དར་བཀྲ་ཤིས་ཡུན་རིང་འདི། དེ་རིང་ཁྱེད་རྣམ་པ་གང་གི་བསྡུར་སོ། རྟགས་དང་རྟེན་འབྲེལ་ཡོད། ལས་དང་སྨོན་ལམ་ཡོད། ཅི་ལྟར་སྨོན་ལམ་འགྲུབ་པའི་བདེན་ཚིག་ཡོད། རྐང་གཉིས་མི་ལ་བར་ཆད་མི་འབྱུང་བའི། ཚེ་ཡི་ལྷ་མོ་མན་དཱ་ར་བ་དང་། ཚེ་ལྷ་ཚེ་དཔག་མེད་ཀྱི་ཁ་འཛིན་མཛོད། རྐང་བཞི་ཚོ་ལ་གཡང་ཉམས་མི་ཁུར་བའི། ཨ་ཡ་ཛམ་བྷ་ལྷ་དང་རྒྱལ་ཆེན་རྣམ་ཐོས་སྲས། དཔལ་ཆེན་ལྷ་མོ་ལྷ་མོ་ནོར་རྒྱུན་མ། ནོར་ལྷ་སྐུ་མདུན་རྣམས་ཀྱི་གདོང་གྲོགས་མཛོད། ད་འདི་ནི་ཁྱེད་རྣམ་པ་གང་གི་བསྡུར་སོ་འོང་པའི་བརྒྱུད་རིམ་གྱི་ཁྲོད་ནས། གནམ་ཨ་སྔོན་གྱི་ཁྲག་དུག་མ་བཞེས། ས་དོག་མོ་ཡི་རིགས་ངན་མ་བཞེས། བོད་ཨ་ནག་གི་ཁ་འདྲེ་མ་མངགས། ད་ཁྱེད་རྣམ་པ་མ་འོངས་པ་བྱ་བ་གང་ཞིག་བསྒྲུབ་ན་དེ་ནི། ས་བདག་ལ་དགྲ་འདྲེ་མ་འགྲོ། གཞི་བདག་ལ་ཁྲ་འཕྲུལ་མ་འགྲོ། སྟེང་མ་ལྷ་ཡི་ཆུ་ཡོང་སྟེ་སྦྲང་ཆར་ཟིལ་མ་བཞིན་དུ་འབབ་དགོས། བར་མ་གཉན་གྱི་མི་ཡོང་སྟེ་སློབ་མ་བཞིན་དུ་ཚུད་དགོས། ད་འོག་མ་མ་དྲོས་ཀླུ་ཡི་རྒྱུ་ཡོང་སྟེ་རྩི་ཤིང་བཞིན་དུ་རྒྱས་དགོས། སྔོན་སྔ་ས་ལ་བཀྲ་ཤིས་དགོས། རྒྱབ་ཕ་མེས་ལ་དོན་འགྲུབ་དགོས། ད་མདོར་ན་ཁྱེད་རྣམ་པ་ཚེ་བསོད་དཔལ་འབྱོར་ཅི་དགའ་ལོངས་སྤྱོད་ཐམས་ཅད་ཟླ་བ་ཡར་རྒྱས་ངང་ནས་གོང་ནས་གོང་དུ་འཕེལ་བའི་གི་ཚུལ་དུ། ནམ་མཁའ་བཞིན་དུ་ཀུན་ལ་ཁྱབ་པར་ཤོག། ཉི་ཟླ་བཞིན་དུ་རྟག་ཏུ་གསལ་བར་ཤོག། སྐར་ཚོགས་བཞིན་དུ་གྲངས་རིག་མང་བར་ཤོག། སྤྲིན་ཚོགས་བཞིན་དུ་ལྷུན་གྱིས་འཐུག་པར་ཤོག། འཇའ་ཚོན་བཞིན་དུ་མཛེས་ཤིང་སྡུག་པར་ཤོག། རི་བོ་བཞིན་དུ་བརྟན་ཞིང་བརྗིད་པར་ཤོག། ས་གཞི་བཞིན་དུ་ཀུན་ཏུ་གཤིན་པར་ཤོག། རྒྱ་མཚོ་བཞིན་དུ་གཏིང་མཐའ་ཟབ་པར་ཤོག། ད་ལྗོན་ཤིང་བཞིན་དུ་ལོ་འདབ་རྒྱས་པར་ཤོག། ཡིད་བཞིན་གྱི་ནོར་བུ་ལྟར་དགོས་འདོད་ཐམས་ཅད་ཆར་ལྟར་ཕོབ་ཅིག། ཕ་མེས་ཡང་མེས་ཚོ་སྟོད་ཉོན་པའི་གི་སྲུང་མ་དང་། བུ་རབས་ཚ་རྒྱུད་ཚོ་སྲོག་ཉོན་པའི་གི་དགྲ་ལྷ། མདོར་ན་ཁྱེད་རྣམ་པ་བྱ་བ་གང་ཞིག་བསྒྲུབ་ན། མི་ཧོ་འདྲ་མཉམ་ཐུག་ས་ནས་མགོ་མུ་ག་གང་གི་མཐོ་དགོས། མཐོ་ན་མཐོང་ཡང་རིང་དགོས། རྟ་ཧོ་འདྲ་མཉམ་ཐུག་ས་ནས་ཁ་ས་མདའ་གང་གི་མགྱོགས་དགོས། མགྱོགས་ན་མགྱོགས་ཡང་རིང་དགོས། ད་དེ་རིང་ཁ་རྗེ་གི་ཁ་བ་དེ་འབབ་དགོས། དབང་ཐང་གི་བུ་ཡུག་དེ་ཚུད་དགོས། སྙན་གྲགས་ཀྱི་མེ་ལྕེ་དེ་མཆེད་དགོས། ད་བྱ་བ་གང་ཞིག་བསྒྲུབ་ན་ཡར་ངོ་ཟླ་བ་བཞིན་དུ་འཕེལ་བའི་གི་ཆེད་དུ། མ་ཆག་ཐོགས་མེད་འཁོར་ལོ་རིན་ཆེན་གྱི་རྩིབས་སྟོང་མ་ཉམས། ཐེག་ཆེན་རྟོགས་ལྡན་བློན་པོ་རིན་ཆེན་གྱི་སྟོབས་ཤུགས་མ་ཉམས། ཅོང་ཞི་ཐེག་ཆེན་རྟ་མཆོག་རིན་ཆེན་གྱི་འགྲོས་རྩལ་མ་ཉམས། ཀུན་ལ་དབང་བསྒྱུར་བློན་པོ་རིན་ཆེན་གྱི་ཤེས་རབ་མ་ཉམས། ལོ་ཏོག་སྤུན་ཀྱག་དམག་དཔོན་རིན་ཆེན་གྱི་དཔའ་སྙིང་མ་ཞུམ། ཐམས་ཅད་ཀུན་རྫོབ་བཙུན་མོ་རིན་ཆེན་གྱི་ཤེས་གཟུགས་མ་ཤོར། བསམ་འཕེལ་དོན་གྲུབ་ནོར་བུ་རིན་ཆེན་གྱི་དགོས་འདོད་མ་ཉམས། དབང་ཕུང་རིན་ཆེན་གདུགས་དཀར་དེ་ཡོལ་བ་མ་མཐུན། ཤེས་རབ་གསེར་གྱི་ཉ་མོ་དེ་གཤོག་རྩལ་མ་ཞན། བསོད་ནམས་རིན་ཆེན་བུམ་པ་དེ་ལྟོ་བ་མ་འཆུན། དབང་ཐང་པདྨའི་སྡོང་པོ་དེ་འདབ་མ་མ་འཐོར། གསུང་སྙན་དུང་དཀར་སྒྲ་དབྱངས་དེ་སྒྲ་སྐད་མ་འགག། བརྩེ་དུང་དཔའ་བོའི་རི་མོ་དེ་མདུད་པ་མ་ཞིག། ལུང་རྟོགས་གསེར་གྱི་རྒྱལ་མཚན་དེ་གཟི་བརྗིད་མ་ཡལ། དགེ་མཚན་འཁོར་ལོ་རྩིབས་སྟོང་གི་མི་རྒྱུད་མ་ཆད། མདོར་ན་ཁྱེད་རྣམ་པ་ལེགས་པ་བརྒྱད་དང་འཕྲད་དགོས། ངན་པ་དགུ་དང་བྲལ་དགོས། ཁྱེད་རྣམ་པ་ཚོང་ལ་སོང་ན་ཚོང་དཔོན་གྱིས་ཤིང་། དམག་ལ་སོང་ན་དམག་དཔོན་གྱིས་ཤིང་། དགྲ་དང་ཐུག་ན་ཕ་རོལ་ནོན་ཞིང་། སྙན་པ་དང་གྲགས་པ་སྒྲོགས་ཤིང་། བཀྲ་ཤིས་དང་བདེ་ལེགས་ཕུན་སུམ་ཚོགས་པ་མཛད་དུ་གསོལ། ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉོན་མོངས་གང་ཡང་བདེ་ལེགས་ཀྱི། ཉིན་མཚན་རྟག་ཏུ་བདེ་ལེགས་པའི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། མི་ལ་ཚེ་ཡི་བཀྲ་ཤིས་ཤོག། ཕྱུགས་ལ་གཡང་གི་བཀྲ་ཤིས་ཤོག། ཟས་ལ་བཅུད་ཀྱི་བཀྲ་ཤིས་ཤོག། ཕུན་སུམ་ཚོགས་པའི་བཀྲ་ཤིས་ཤོག། འདོད་དགུའི་ཕྱྭ་གཡང་དཔལ་འབྱོར་ཀུན་འདུས་ཤིང་། གནས་ལ་གཡང་ཆགས། མི་ལ་བསོད་ནམས་འཕེལ། ཚེ་རིང་ནད་མེད་བདེ་སྐྱིད་ཕུན་ཚོགས་ཀྱི་བཀྲ་ཤིས་དགེ་མཚན་ཡུལ་དུ་གནས་གྱུར་ཅིག། བཀྲ་ཤིས་བདེ་ལེགས་ཡ། Thanks for watching.